ག་ལ་གི་རྟགས་ཡིན་པས། ག་འདྲས་ས། འགལ་ཟླ་སྦྱོར་ཚུལ་རྟགས་ཡིན་པས། འགྱུར་བཅུག་པས། སྦྱོང་ཚན། སྦྱོང་ཚན། ཨ་ལེ་ཨ་ལེ། སྦྱོང་ཚན་རྟགས་མེད། ག་རེ་རེད་ཟེར་ན། མདང་དགོང་དགོང་དག་འདིའི་ནང་ལ་སྦྱོང་ཚན་མེད། དེ་རིང་འདིའི་སྦྱོང་ཚན་བཟོས་བཞག་ཡོད། ངས་དོ་དགོང་སྦྱོང་ཚན་འདིའི་ནང་བཏང་དགོས་ལོ། ལགས་སོ་རྒན་ལགས། ཨ་ཡ། ད་ཁྱོད་ཚོ་མཐོང་གི་འདུག་ཨ། མཐོང་འདུག་རྒན་ལགས། མཐོང་གི་འདུག་མཐོང་གི་འདུག་ཨ་ཡ། ད་དེ་རེད། ཨ་ནི་ག་རེ་ལབ་འདུག་ཟེར་ན། ད་རྒྱ་གར་སྐད་ནས་ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གཅིག་འདུག་བོད་སྐད་སྒོ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་བ་ཟེར་གཅིག་འདུག་ད་འདི་གཉིས་ལ་ག་རེ་རེད། མཆོད་པར་བརྗོད་པ་ཟེར། མཆོད་པར་བརྗོད་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ག་རེ་ལ་མཆོད་པར་བརྗོད་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། ཡང་མིན་ན་བསྟོད་བསྔགས་བརྗོད་པ། བསྟོད་བསྔགས་བརྗོད་པ་ཟེར་དུས་ཧ་གོ་ཡོད། ཧ་གོ་མེད། གུས་ཞབས་སྒོ་ནས་བརྗོད་པ། གུས་ཞབས་སྒོ་ནས་བརྗོད་པ་ཟེར་དུས་ཧ་གོ་ཡོད། ཧ་གོ་ཡོད། ཧ་གོ་ཡོད། ཨོ། གུས་ཞབས་སྒོ་ནས་ལབ་པ། བརྗོད་པ་ཟེར་ན་ལབ་པ་རེད་བ། བསྟོད་བསྔགས་ཟེར་ཧ་གོ་ཡོད། ཧ་གོ་གི་ཡོད་གོ་གི་མེད། བསྟོད་བསྔགས་ཟེར་ན། བསྟོད་ར་བཏང་ཟེར་ན་ཧ་གོ་གི་ཡོད་མེད། གོ་གོ། བསྟོད་བསྔགས་བཏང་ཟེར་དུས། ཨོ་ད་སྤུ་གུ་དེ་ཡག་པོ་ཞེ་པོ་རེད། སློབ་སྦྱོང་ཡག་པོ་རེད། ཀུན་སྤྱོད་ཡག་པོ་རེད། གཟུགས་པོ་ཡག་པོ་ཡོད་རེད་ཟེར་ན་བསྟོད་ར་བཏང་བ་རེད། སྨད་ར་བཏང་བ་ཟེར་དུས་ག་འདྲས་ཟེར། ཨ་ད་སྤུ་གུ་དེ་སློབ་སྦྱོང་ཡག་པོ་ཡོད་མ་རེད། ཀུན་སྤྱོད་ཡག་པོ་ཡོད་མ་རེད། གཟུགས་པོ་ཡག་པོ་ཡོད་མ་རེད་ལབ་ན་སྨད་ར་བཏང་བ་རེད་བ། རེད་མ་རེད། རེད་རྒན་ལགས། ཡིན་དུས་ལ་ཡ། ད་ད་ལྟ་ག་རེ་རེད་ཟེར་ན། རྒྱ་གར་གྱི་སྒོ་ནས་བསྟོད་ར་གཏོང་བ་དེ་ལ་རྒྱ་གར་གྱི་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་ཟེར་བ་རེད། བོད་སྐད་ཀྱི་སྒོ་ནས་བསྟོད་ར་བཏང་བ་དེ་ལ་ཨ་ནི་བོད་སྐད་སྒོ་ནས་མཆོད་པར་བརྗོད་པ། བོད་སྐད་སྒོ་ནས་ཨ་ནི་བསྟོད་བསྔགས་བཏང་བ་དེ་ལ་བོད་སྐད་སྒོ་ནས་མཆོད་པར་བརྗོད་པ་ཟེར་གཉིས་ཡོད་རེད། གོ་སོང་ངས། མཆོད་པར་བརྗོད་པ་དེ་ལ་གཉིས་ཡོད་རེད། གོ་སོང་རྒན་ལགས། འོ་དེ་བྱས། ད་སུ་ལ་ཡ་བསྟོད་ར་གཏོང་དགོས་རེད་ཟེར་ན། འཇམ་པའི་དབྱངས་ལ་བསྟོད་ར་གཏོང་དགོས་རེད། རེད་བ། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ཨ་ནི་མཆོད་པར་བརྗོད་པ་གཅིག་བྱས། བོད་སྐད་སྒོ་ནས་ཨ་ནི་བླ་མ་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ། ག་རེ་ཟེར་ན། འོ་རེད། བོད་སྐད་སྒོ་ནས་བླ་མ་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ། མཆོད་པར་བརྗོད་པ་གཉིས་བྱས། འོ་དེ་བྱས། ད་མཆོད་པར་བརྗོད་པ་གཉིས་འདུག་ཨ། བོད་སྐད་སྒོ་ནས་མཆོད་པར་བརྗོད་པ་ག་རེ་རེད། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་འདུད་ཟེར། ཚིག་འདིའི་བར་དུ་ག་རེ་རེད་ཟེར་ན། བོད་སྐད་སྒོ་ནས་མཆོད་པར་བརྗོད་པ་དེ་རེད། གོ་སོང་ཨ། གོ་སོང་། གོ་སོང་། འོ་དེ་བྱས། ད་ཨ་ནི་མི་ཁ་ཤས་ཀྱིས་ཁྱོད་རང་ལ་ཡ་དྲི་བ་བཏང་གི་རེད། རེད་བ། ཁྱོད་རང་བོད་ཡིག་གི་སྒོ་ནས་རྒྱ་གར་གྱི་སྐད་སྒོ་ལ་ཡ་མཆོད་པར་བརྗོད་དགོས་རྒྱུ་མཚན་ག་རེ་རེད་ཟེར་ནས་དྲི་བ་བཏང་སོང་ན། ལན་ག་འདྲས་སེ་རྒྱག་དགོས་རེད། སྒང་ལ་ཡ་རྒྱ་གར་གྱི་སྐད་སྒོ་ནས་མཆོད་པར་བརྗོད་འདུག་ཨ། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་སོང་ན། ད་རྒྱ་གར་སྐད་སྒོ་ཅིག་བྲིས་སོང་ན། ཡང་མིན་ན་ད་ཁྱོད་རང་ཨིན་ཇིའི་སྐད་སྒོ་ནས་ཅིག་བྲིས་ན་འགྲིག་གི་རེད་བ། རྒྱ་མིའི་ཡི་གེ་བྲིས་ན་འགྲིག་གི་རེད་བ་ཟེར་ཅིག་ལབ་སོང་ན། ད་ག་འདྲས་སེ་ལབ་དགོས་རེད་དེ། སུས་ལན་རྒྱག་ག་ལག་པ་བརྐྱངས་ད། རྒྱ་གར་གྱི་སྒོ་ནས། རྒྱ་གར་ཡི་གེའི་སྒོ་ནས་མཆོད་པར་བརྗོད་པའི་རྒྱུ་མཚན་ག་རེ་རེད། ད་དེ་རིང་ལན་རྒྱག་མཁན་མི་འདུག་ད་ངས་ཁ་སང་ལབ་ཡིན་པ། སྒང་ལ་རྒྱ་གར་ཡི་གེ་བྲིས་འདུག་ཨ། བྲི་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་བོད་པའི་ཡི་གེ་དེ་ཨ་ནི་བྱུང་ས་དེ་ག་ནས་བྱུང་རེད་ཟེར་ན། རྒྱ་གར་གྱི་ཡི་གེ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ང་ཚོ་གི་ཡི་གེ་ཐོག་མ་ལ་ཡང་རྒྱ་གར་གྱི་ཡི་གེ་བྲིས་པ་རེད། ལབ་ཡིན་པ། ལབ་ཡིན་ལབ་མེད། ལགས། འོ་དེ་རེད་ད། རྒྱ་གར་གྱི་སྒོ་ནས་སྐད་ཡིག་དང་པོ་ནས་བོད་སྐད་སྒང་ལ་ཡ་རྒྱ་གར་ཡི་གེ་བྲི་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་སོང་ན། ང་ཚོ་གི་བོད་པའི་ཡི་གེ་དེ་རྒྱ་གར་ལས་བྱུང་རེད། དེ་ཡིན་དུས་ང་ཚོ་གི་བོད་པའི་ཡི་གེ་དེའི་སྒང་ལ་ཡ་རྒྱ་གར་ཡི་གེ་བྲིས་པ་རེད་ཟེར། འོ་དེ་འདྲས་ལབ་དགོས་རེད། དེ་མ་གཏོགས་ཡང་མི་གཞན་དག་གིས་ལབ་གི་རེད། ཨ་ནི་ཁྱོད་རང་ཨིན་ཇི་བྲིས་ཤེས་ན་འགྲིག་གི་རེད་བ་ཟེར་ལབ་ར། ཨ་ནི་རྒྱ་ཡིག་བྲིས་ན་འགྲིག་གི་རེད་བ་ཡ། ཡི་གེ་ཆ་ཚང་བྲིས་ན་འགྲིག་གི་རེད། དེ་འགྲིག་གི་མ་རེད། ང་ཚོ་བྲི་དགོས་པའི་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གི་བོད་པའི་ཡི་གེ་འདི་ག་ནས་བྱུང་བ་རེད་ཟེར་ན། རྒྱ་གར་ཡི་གེ་ལས་བྱུང་རེད། དེ་ཡིན་དུས་ལས་ང་ཚོ་གི་ཡི་གེ་འདི་ཨ་ནི་ཁུངས་གཏུགས་ས་དེ་རྒྱ་གར་གྱི་ཡི་གེ་ཡིན་ཙང་། ཨ་ནི་ང་ཚོ་གི་སྒང་ལ་ཡ་རྒྱ་གར་ཡི་གེ་བྲིས་པ་ཡིན་ཟེར་ལབ་དགོས་རེད། གོ་སོང་ཡ། བདེ་ཆེན་མཚོ་ལགས་གོ་སོང་ཡ། ཧ་གོ་སོང་། ལོ་ལགས་སོ་ལགས་སོ། བསྟན་འཛིན་རྣམ་གྲོལ་ལགས། ལགས། གོ་སོང་ཡས། ངས་ག་རེ་ལབ་གོ་སོང་ཡས། གོ་སོང་། ཨོ་ལགས་སོ། གོ་གི་མི་འདུག་ན་ཡང་ལབ་དགོས་ད། ཁྱོད་རང་མང་པོ་ཅིག་པ་པ་ཟེར་མང་པོ་ཅིག་ལབ་ཀྱི་འདུག་ང་ཚོ་གོ་གི་མི་འདུག་ཟེར་ལབ་ན་ཡང་ངས་ཉུང་ཉུང་སྒོ་ནས་ལབ་ཨེ་ཐུབ་ལྟ་གི་རེད་ད། ལོ། ཨ་ཡ་ཡ། ཨོ་དེ་བྱས། ད་གཞུག་ལ་ཡ་ཁྱོད་ཚོ་ཧ་གོ་དགོས་རེད་ད་འདི། རྒྱ་གར་ཡི་གེ་འབྲི་དགོས་རྒྱུ་མཚན་ག་རེ་རེད་ཟེར་ན་དེ་ཧ་གོ་དགོས་རེད་ད། འོ་དེ་བྱས། ད་རྒྱ་གར་ཡི་གེ་སྒོ་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ་གཅིག་བོད་སྐད་སྒོ་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ་གཅིག་ད་འདི་ཡང་དོན་དག་རྡོག་རྡོག་གཅིག་རེད། འདི་ཁོ་རང་ཡང་ལོགས་ཀ་གཅིག་རེད། འདི་རེད། ད་ཐོན་མིའི་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ཡང་ཁོ་རང་ལོགས་ཀ་གཅིག་རེད། ལོགས་ཀ་གཅིག་བཤད་དགོས་རེད། ད་ག་རེ་ལབ་དགོས་རེད་ཟེར་སོང་ན། ཨ་ནི། ཐོན་མིའི་ལེགས་བཤད་ཟེར་དུས་ཐོན་མི་སམ་བྷོ་ཊ་གིས་མཛད་པའི་ཨ་ནི་30་པ། ཨ་ནི་གཙོ་བོ་ཁོ་རང་གི་བརྗོད་བྱའི་གཙོ་བོ། ཨ་ནི་དོན་དག་རྡོག་རྡོག་སྒོ་ནས་ཨ་ནི་བཤད་ཀྱི་ཡིན་ཟེར་བ་རེད། ཁོ་རང་ལེགས་བཤད་ལྗོན་དབང་རྩོམ་མཁན་གྱིས་འདི་ཟེར་བ་རེད། ད་མ་བརྩམས་འོང་དུས་ལ་ལབ་ཀྱི་ཡོད་རེད། ག་རེ་རེད་ཟེར་ན་ངས་ཀྱི་བྲིས་ཡག་དེ་དེ་རིང་ག་རེ་རེད་ཟེར་སོང་ན། གཞན་དག་གི་ཨ་ནི་རྒྱ་གར་གྱི་གནས་ཚུལ་མ་ཡིན། རྒྱ་མིའི་གནས་ཚུལ་སྐོར་བཤད་ཀྱི་མེད། རེད་བ། ཨོ་ཡ། ཨ་རིའི་ཁྲོམ་རའི་སྐོར་ལ་བཤད་ཀྱི་མེད། སྦག་སྦག་སྐོར་ལ་བཤད་ཀྱི་མེད། གནམ་གྲུའི་སྐོར་ནས་བཤད་ཀྱི་མེད། ད་ངས་ག་རེ་བཤད་ཀྱི་ཡོད་ཟེར་ན། ཐོན་མི་སམ་བྷོ་ཊ་ཁོ་རང་གིས་བརྩམས་པའི་ཨ་ནི་30་པ་ཟེར་བ་ཅིག་ཡོད་རེད། སྙིང་པོ་ཟེར་དུས་དེའི་དོན་དག་གཙོ་བོ། མདོར་བསྡུས་ཟེར་ན་དོན་དག་བསྡུས་བསྡུས་སྒོ་ནས་ངས་བཤད་ཀྱི་ཡིན་ཟེར་ལབ་རེད། དེ་ཧ་གོ་སོང་ཡིན་འདི། གོ་སོང་གོ་མ་སོང་། ཨ་གོ། ཨ་ཡ་ད་ཡག་པོ་བྱུང་སོང་། ཨ་དེ་བྱས། ད་ངས་ཁ་སང་འདི་ལ་ཡིན། ཐོན་མི་སམ་བྷོ་ཊ་ཟེར་དུས་བོད་ཀྱི་ཡི་གེ་བཟོ་མཁན་དེ་རེད། གསར་གཏོད་མཁན་ཟེར་དུས་ལ་བོད་ཀྱི་ཡི་གེ་འདི་སུས་བཟོས་རེད་ཟེར་ན་ཐོན་མི་སམ་བྷོ་ཊ་ཟེར་བ་ཅིག་ཡོད་རེད། དེ་ག་དུས་ལ་བྱུང་རེད་ཟེར་ན། ཨ་ནི་ཕྱི་ལོ་619་ཡིན་ས། 619་ལོ་ལ་ཡ་སྐུ་འཁྲུངས་པ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་གནས་སྐབས་ལ་བྱུང་རེད། ཨོ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་གནས་སྐབས་ལ་བོད་ཀྱི་ཡི་གེ་བཟོས་པ་རེད། སུས་བཟོས་པ་རེད་ཟེར་ན་ཐོན་མི་སམ་བྷོ་ཊ་ཟེར་བ་དེས་བཟོས་པ་རེད་ཟེར་དགོས་རེད། ཧ་གོ་སོང་ཨ། ཧ་གོ་སོང་། ཨ་ཡ་དེ་རེད། ད་དེ་ནས་དེ་ང་ཚོ་ཡང་ལོགས་ཀ་གཅིག་ཤེས་ཡོད་རེད། དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨེ་ཨོ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན། ད་ལེགས་བཤད་ལྗོན་དབང་གི་ཚིག་རེད་ད། འདི་ཚོ་ལེགས་བཤད་ལྗོན་དབང་གི་ཚིག་རེད་ད། ཡང་ཧ་གོ་མ་གོ་ད། ཆ་ཚང་བྲིས་བཞག་ཚིག་ཆ་ཚང་ཡང་ལེགས་བཤད་ལྗོན་དབང་ཚིག་མ་རེད་ད། ཁྱེད་ཚོ་ལེགས་བཤད་ལྗོན་དབང་ཀློག་ཡོད་དེ་མེད། ཧ་གོ་ཡོད། ཨོ་ད་ཀློག་དགོས་ད། ཁྱེད་ཀྱིས་མ་ཀློག་ན་ཨ་ནི་ད་ལེགས་བཤད་ལྗོན་དབང་པོ་ག་རེ་ཡིན་ན་བསམ་བསམ་ཅིག་ཡོང་གི་རེད་ད། ལེགས་བཤད་ལྗོན་དབང་དེ་ཡག་པོ་ཞིག་ཀློག་རོགས་བྱེད་ལོ། ལགས་སོ། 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 ལེགས་བཤད་ལྗོན་དབང་ཀློག་ཟིན་དགོས་རེད། ལེགས་བཤད་ལྗོན་དབང་ཀློག་མ་ཟིན་ན་ང་ཚོ་གི་ཨ་ནི་བོད་ཡིག་འདི་ཅིག་ཡག་པོ་ཅིག་ཡོང་གི་མ་རེད་ད། ལེགས་བཤད་ལྗོན་དབང་ཀློག་ཡག་པོ་ཟིན། ཨ་ནི་ཟིན་ན་ཨ་ནི་བོད་ཡིག་མགྱོགས་པོ་ཤེས་ཀྱི་རེད། བོད་ཡིག་དཀའ་ལས་ཁག་པོ་དེ་འདྲས་ད་ཅིག་དེ་འདྲས་མ་རེད། ལས་སླ་པོ་རེད། ད་ང་ཚོ་གི་མ་སྦྱངས་བསྡད་ན་ཨ་ནི་བོད་ཡིག་ཤེས་ཡོང་གི་རེད་པས། ཨམ་ཅོག་ནང་ཤེས་ཀྱི་མ་རེད། ཁ་ནང་ཤེས་ཀྱི་མ་རེད། མིག་ནང་ཤེས་ཀྱི་མ་རེད། ཁའི་ནང་ཤེས་ཀྱི་མེད་ན་ད་ཡང་སོ་རྒྱག་ཉེན་ཁ་ཡོད་རེད་ད། ག་དུ་སོ་རྒྱག་ནས་ཆེ་གེ་བཏང་ཉེན་ཁ་ཡོད་རེད། ཡ་ཡ། འོ་དེ་བྱས་ད་འདི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨེ་ཨོ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན་ཟེར་ཡ་འདི། ད་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཚིགས་བཅད་གསུམ་འདིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཡི་གེ་ལ་གཉིས་ཡོད་རེད། དབྱངས་ཟེར་ཡ་གཅིག་དང་གསལ་བྱེད་ཟེར་གཉིས་ཡོད་རེད་ཟེར་བ་རེད། ད་བོད་ཀྱི་ཡི་གེ་ལ་ག་ཚད་ཡོད་རེད་ཟེར་ན། བོད་ཀྱི་ཡི་གེ་ལ་གཉིས་ཡོད་རེད། དབྱངས་ཟེར་ཡ་གཅིག་ཡོད་རེད། རེད་བ། ཨ་ནི་གསལ་བྱེད་ཟེར་ཡ་གཅིག་ཡོད་རེད། ད་བོད་ཀྱི་ཡི་གེ་ལ་ངོ་སྤྲོད་བྱེད་དགོས་རེད་ད། ད་ངོ་སྤྲོད་བྱེད་དགོས་རེད་ད། དབྱངས་ཅན་གྲུབ་པ། དབྱངས་ཅན་གྲུབ་པས། ད་ལྟ་འདི་ལེགས་བཤད་ལྗོན་དབང་རྩོམ་མཁན་དེ་སུས་བརྩམས་པ་རེད་ཟེར་སོང་ན། དབྱངས་ཅན་གྲུབ་པ་ཟེར་གཅིག་ཡོད་རེད། དེས་བརྩམས་རེད། ད་དེས་བརྩམས་ནས་ཨ་ནི་ཁོ་རང་ག་རེ་ངོ་སྤྲོད་བྱེད་དགོས་རེད་ཟེར་ན། བོད་ཀྱི་ཡི་གེ་ག་ཚད་ཡོད་མེད་དེ་ངོ་སྤྲོད་བྱེད། བོད་ཀྱི་ཡི་གེ་ཁོ་རང་མར་ངོ་སྤྲོད་བྱེད་དགོས་རེད། ད་ངོ་སྤྲོད་བྱེད་ཡོང་དུས་ལ་ག་རེ་བཤད་དགོས་རེད་ཟེར་ན། བོད་ཀྱི་ཡི་གེ་གཉིས་ཡོད་རེད། བོད་པ་ལ་ཡི་གེ་གཉིས་ཡོད་རེད། ད་བོད་པ་ཡི་གེ་ཉུང་ཉུང་རེད་དོ། བོད་པར་ཡི་གེ་གཉིས་མ་གཏོགས་མི་འདུག་ཨ། ཨ་ཧ། ཨ་ཟེར་ཅི། བོད་པ་ལ་ཡི་གེ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་ཡོད་རེད་ཟེར་རེད། ད་ངོ་སྤྲོད་བྱས་རེད། གཞུག་ལ་ང་ཚོ་ཕར་ཚུར་ངོ་སྤྲོད་བྱེད་དགོས་ར། མི་གཞན་དག་གིས་བོད་པ་ལ་ཡི་གེ་ག་ཚད་ཡོད་རེད་ཟེར་ན། སྤྱིར་བཏང་གི་བོད་པ་ལ་ཡི་གེ་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས་རེད། ཨ་ལས་ད་དབྱངས་ཟེར་ཡ་དེ། ཨ་ནི་དབྱངས་ཟེར་བ་དེ་ལ་ཡི་གེ་ག་ཚོད་ཡོད་རེད་ཟེར་ན། ད་དབྱངས་ཟེར་བ་དེ་ལ་ཡི་གེ་བཞི་ཡོད་རེད་ད། ཡི་གེ་བཞི་པོ་དེ་ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ་དེ་བཞི་པོ་རེད་ད་ཟེར་དགོས་རེད། རེད་བ། ད་འོ་ན་ཨ་ནི་ཁྱོད་རང་ད་རེས་ཡི་གེ་གཉིས་ཡོད་རེད་ལབ་འདུག་བ། དབྱངས་དང་གསལ་བྱེད་ཟེར་གཉིས་ཡོད་རེད་ལབ་འདུག་བ། གསལ་བྱེད་ལ་ཨ་ནི་ཁོ་རང་ལ་ཡ་ནང་གསེས་ལ་ཡ་ཡི་གེ་འབྲུ་ག་ཚོད་ཡོད་རེད་ཟེར་ན་30་ཡོད་རེད་ཟེར། གསལ་བྱེད་ལ་ཁོ་མར་རེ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 ་བགྲངས་སོང་ན་གསལ་བྱེད་ལ་30་ཡོད་རེད་ད། ད་གསལ་བྱེད་30་དེ་ག་རེ་རེད་ཟེར་ན། ཨ་ནི་དང་པོ་ཀ་ཁ་ག་ང་ཟེར། འོ་དེ་འདྲའི་བྱས་ནས་ཨ་བར་དུ་30་ཡོད་རེད་ད་ཟེར་རེད། ད་གོ་སོང་ང་། ཧ་གོ། ཨ་ནི་དེ་ཡིན་དུས་ལ་ཡ་ད་ཚིགས་བཅད་འདི་གསུམ་གྱིས་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་བོད་པའི་ཡི་གེ་དེ་ག་ཚོད་ཡོད་མེད་དེ་བསྟན་དགོས་རེད། ང་ཚོ་བོད་པའི་ཡི་གེ་དེ་ག་རེ་ག་རེ་ཡོད་མེད་ལ་བསྟན་དགོས་རེད། ད་བོད་པའི་ཡི་གེ་ཆ་ཚང་བསྟན་དགོས་རེད་འདི་ནང་ལ། ཨོ། ལགས། ལགས་སོ། ཨོ་དེ་བྱས། ཨོ་དེ་རེད། ད་ངས་འདི་ནས་མར་ག་རེ་བྲིས་ཡོད་རེད་ཟེར་ན། ད་ངས་འདི་ནས་མར་འགྲེལ་བཤད་རྒྱག་དགོས་རེད། ད་འདི་ལེགས་བཤད་ལྗོན་དབང་གི་ཚིག་བྱས། རེད་བ། ངས་འདི་ནས་མར་བྲིས་ཡོང་ཡ་དེ་ག་རེ་རེད་ཟེར་ན། ངས་འགྲེལ་བཤད་རྒྱག་དགོས་རེད། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད་ཟེར་ཁོ་རང་གིས་བཤད་འདུག་བ། ད་ནི་དེ་ནང་བཞིན་ངས་མར་ཁ་གསལ་དུ་བཏང་ནས་ཕྲུ་གུ་དེ་ཚོ་ལ་གོ་བདེ་བའི་ཆེད་དུ། བོད་ཀྱི་ཡི་གེ་ལ་ག་ཚོད་ཡོད་རེད་ཟེར་ན། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་ད་ཟེར་ལབ་རེད། ཨོ་དེ་རེད། ད་ཨ་ནི་དབྱངས་ཟེར་ཡ་དེ་ལ་ག་ཚོད་ཡོད་རེད་ཟེར་ན། དབྱངས་བཞི་ནི་ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ་དེ་རེད། ད་དེ་ནས་ཨ་ནི་ད་དབྱངས་ཟེར་ཡ་ཅིག་འདུག་བ། དེ་ག་རེ་ཟེར་དགོས་རེད། རེད་བ། དེ་ཟ་ཡག་འདྲ་རེད། བཏུང་ཡག་འདྲ་རེད། མོ་ཊ་འདྲ་རེད། གནམ་གྲུ་འདྲ་རེད། དེ་ག་རེ་རེད། དོན་དག་རྡོག་རྡོག་ག་རེ་རེད་ཟེར་དྲི་བ་བཏང་ན། དབྱངས་ཟེར་བ་དེ་སྒྲ་གདངས། སྒྲ་གདངས་ཧ་གོ་ཡོད། སྒྲ་གདངས་ཟེར་དེ་ག་རེ་ལབ་རེད། སྒྲ་གདངས། སྒྲ་གདངས་ཟེར་ན་ག་རེ་ཟེར་བ་རེད། བསྟན་འཛིན་ཆོས་རྣམ་གྱིས་ཧ་གོ་གི་རེད། སྒྲ་གདངས་ཟེར་ན། འདི་ཡི་གེ་དེ་འདྲའི་ལབ་སྟངས། ཨོ་ལབ་སྟངས་རང་རེད། སྐད་གདངས། སྐད་ཀྱི་གདངས། སྐད་གདངས་ཟེར་འགའ་ཞིག་སྙན་པོ་འདུག་ཨ། གཞས་བཏང་དུས་སྙན་པོ་འདུག་ཨ། དེ་སྐད་ཀྱི་གདངས། སྒྲ་གདངས་སྙན་པོ། ཁ་ཤས་གཞས་བཏང་དུས་ལ་ཨ་མའོ་ད་འདི་དེ་མིག་ཆུ་བཏང་ས་རེད་བསམ། སྙན་པོ་ཁྱོན་ནས་མི་འདུག་ཨ། ཨོ་དེ་གཞས་ཀྱི་གདངས་རེད། སྒྲ་གདངས་རེད། ཡང་ཁ་ཤས་གཞས་བཏང་དུས་སྙན་པོ་ཡོད་རེད། དེ་སྒྲ་གདངས་རེད། ད་ད་ལྟ་ག་རེ་རེད་ཟེར་ན། འདིའི་ཐོག་ལ་ཡ། ང་རོ་ཟེར་དུས་ལ་སྒྲ་གདངས་ཟེར་བ་རེད། སྒྲ་གདངས་ཀྱི་རྣམ་པའི་ཆ་ནས་བཞག་པའི་ཡི་གེ་ཟེར་བ་རེད། དབྱངས་ཟེར་ཡ་དེ་ཨ་གི་གུ་ཨ་ཞབས་ཀྱུ་ཨ་འགྲེང་བུ་ཨ་ན་རོ་ཟེར་ཡོང་དུས་དེ་ག་ཟེར་སྒྲ་གདངས་གཅིག་མ་གཏོགས་ཀྱི་མང་པོ་ཞེ་པོ་ཅིག་ཨ་གི་གུ་ཟེར་དུས་ལ་གོ་ཡ་གཅིག་དང་ཨ་ཞབས་ཀྱུ་ཟེར་དུས་ཨོ་ཞེ་པོ་ཅིག་གི་གོ་ཡ་ཡོད་རྒྱུ་དེ་འདྲས་མ་རེད། དེ་ཡིན་དུས་ལ་ཁོ་རང་གི་སྒྲ་གདངས་ཙམ་གྱིས་བཞག་པའི་ཡི་གེ་གཅིག་ལ་ག་རེ་ཟེར་བ་རེད་ཟེར་ན། དབྱངས་ཟེར་བ་རེད། ད་དབྱངས་གོ་སྟོང་རེད་ད། འོ་དེ་རེད། ད་གསལ་བྱེད། ད་གསལ་བྱེད་ནི་ག་ཟེར་བ་རེད་ཟེར་ན། ཀ་ནས་ཨེ་བར་ཡི་གེ་30་ཐམ་པ་ཡོད་རེད། དེ་གསལ་བྱེད་བྱས། ད་གསལ་བྱེད་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། རང་གི་རང་གྲོགས་དབྱངས་དང་སྦྱར་བ་ན། རང་གི་གྲོགས་པོ་ཨ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ན། ཨ་ནི་སོ་སོ་ག་རེ་ལབ་ཡ་ཡོད་ན་དེ་གསལ་བར་བྱེད་ཆེད་ཀྱི་ཡི་གེ་གཅིག་ལ་ག་རེ་ཟེར་བ་རེད་ཟེར་ན། གསལ་བྱེད་ཟེར་བ་རེད། གསལ་བྱེད་དེ་ཀ་ནས་ཨེ་བར་དུ་ཡིན་པ་སྟེ། དཔེར་ན། ངས་ཡི་གེ་གཅིག་བྲི་དགོས། རང་གྲོགས་དབྱངས་དང་སྦྱར་བ་ན། རང་གི་བརྗོད་དོན་གསལ་བར་བྱེད་པ་ཟེར་འདུག་བ། རང་གི་གྲོགས་པོ་དབྱངས་སྦྱར་རུང་ན། ཨ་ནི་རང་ག་རེ་ལབ་ཡ་ཡོད་ན་གོ་འོང་གི་རེད་ཟེར་ལབ་སོང་ཨ། དབྱངས་ཟེར་ཡ་དེ། རང་གྲོགས་དབྱངས་དང་སྦྱར་བ་ན། རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ལ་དབྱངས། གསལ་བྱེད་ཟེར་བ། རྒན་ལགས་སྐད་གོ་འདུག་ཨའོ། ཨོ་ད་གོ་འདུག་རྒན་ལགས་ག་འདུག་ཨོ་ཡ་ཡ། ད་རང་གྲོགས་ད་ལྟ་འདི་གསལ་བྱེད་ཀྱི་གོ་དོན་རེད་ད། གསལ་བྱེད་གོ་དོན། གསལ་བྱེད་ཟེར་དུས་ག་རེ་ཟེར་བ་རེད་ཟེར་འགྲེལ་བཤད་རྒྱག་དགོས་རེད་བ། ད་འགྲེལ་བཤད་འདི་རེད། རང་གྲོགས་དབྱངས་དང་སྦྱར་བ་ན། ཨ་ནི་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་གཅིག་ལ་གསལ་བྱེད་ཟེར་དགོས་རེད། གསལ་བྱེད་དེ་ཀ་ཁ་ག་ང་དེ་ཚོ་རེད་བ། འོ། དེ་ལ་གསལ་བྱེད་ཟེར་དགོས་རེད་ཟེར། ག་རེ་རེད་ཟེར་སོང་ན། འདི་འདྲའི་ནོར་ད། འདི་མར་འགྲོ་མ་སྲིད་ཡ། འདི་ངས་གང་འཇོན་འཇོན་ཡིན་ད། ད་མའོ་ག་ཟེར་ན། དེ་ཨ། ག་ཟེར་ན་གོ་ཡ་ཞེ་དྲག་མི་འདུག་ཨ། འདི་ལ། ག་ཟེར་ན་གོ་ཡ་ཞེ་དྲག་མི་འདུག་ཨ། མི་འདུག་ཨོ། ད་ག་རེ་རེད་ཟེར་ན་སོ་སོ་གི་གྲོགས་པོ་དབྱངས། དབྱངས་གི་གུ་ཞབས་ཀྱུ་འགྲེང་བུ་འདྲ་ཅིག་སྦྱར་དགོས། ན་རོ་སྦྱར་དགོས་ཡོད་ན་ཡ་ན་རོ་སྦྱར་སོང་ན་ག་ན་རོ་གོ། ག་ན་རོ་གོ་ཟེར་ན་ག་རེ་ཟེར་བ་རེད། རང་གྲོགས་དབྱངས་དང་སྦྱར་བ་ན། རང་གི་གྲོགས་པོ་དབྱངས་དང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་རུང་ན་སོ་སོ་ག་རེ་ལབ་པར་འདོད་པ་དེ་གོ་དགོས་རེད་ཟེར། གོ་བར་བྱེད་པའི་ཡི་གེ་གཅིག་ལ་གསལ་བྱེད་ཟེར་དགོས་རེད་ཟེར་བ་རེད། ད་རང་གི་གྲོགས་པོ་དབྱངས་དང་སྦྱར་རུང་དུས་སོ་སོ་ག་རེ་ལབ་དགོས་ཡ་དེ་གོ་གི་འདུག་གས། ག་ན་རོ་གོ་ཟེར། ག་རེ་ལབ་འདུག་ག་ན་རོ་གོ་ཟེར་དུས། གོ་བ། ཨོ་ཨ་མཆོག་གི་གོ་བ་ཟེར། ཨོ་དེ་འདྲས་ཀྱི་གསལ་བར་བྱེད་པའི་ཡི་གེ་ཀ་ལ་སོགས་པ་དེ་ཚོ་ལ་གསལ་བྱེད་ཟེར་དགོས་རེད་ཟེར་བ་རེད། ད་དེ་འདྲས་ཅིག་ཡིན་བསམ་བསམ་ཅིག་ངས་དང་པོ་སོ་སོ་སེམས་ལ་བཞག་ད་དེ་ནས་ག་ལེ་ག་ལེ་གོ་འོང་གི་རེད་ལོ། ད་གསལ་བྱེད་ཀྱི་ཡི་གེ་འདི་ཀ་ལ་སོགས་པ་དེ་བྱས། ད་འདི་ཚོ་དངོས་གནས་བྱས་ན་ཀློག་དགོས་རེད། བློ་ལ་ཡག་པོ་ཉར་བསྡད་ན་ཨ་ནི་གཞུག་མ་ག་ལེ་ག་ལེ་གོ་འོང་གི་རེད། ད་ལྟ་ཐེངས་གཅིག་གི་དེ་གོ་ཡ་དེ་དཀའ་ལས་ཁག་པོ་རེད། འོ་དེའི་བྱས། ད་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། དབྱངས་ཀྱི་བྱ་བ་སེ་མོ་རུ་བྱིས་པ་ཨེ་འོ་ཨེ་འོ་བཞི། གསལ་བྱེད་ཀ་སོགས་30་ཡིན་ཟེར་ཡ་གི་དོན་དག་འདིའི་ཚིགས་བཅད་གསུམ་འདུག་བ། འདིའི་དོན་དག་དེ་སོ་སོ་ཧ་གོ་བ་བྱས། འོ་དེ་བྱས། ད་དེ་ནས། ད་ད་རེས་ཡི་གེ་ངོ་སྤྲོད་བྱས་རེད་བ། བོད་པ་ལ་ཡི་གེ་གཉིས་ཡོད་རེད། གསལ་བྱེད་ཟེར་ཡ་གཅིག་བྱས། དབྱངས་ཟེར་ཡ་གཅིག་གཉིས་ཡོད་རེད་ཟེར་ལབ་རེད། ད་ད་ལྟ་ལ་ག་རེ་ལབ་དགོས་རེད་ཟེར་སོང་ན། ད་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10། ད་ཡང་བོད་པ་ལ་ཡ་ག་རེ་ཡོད་རེད་ཟེར་ན། གསལ་བྱེད་30འི་ནང་ནས་ཨ་ནི། བོད་པ་ལ་ཡི་གེ་གསལ་བྱེད་30་ཡོད་རེད་བ། དེའི་ནང་ནས་ག་དང་ང་དང་ད་དང་ཨ་ནི་ན་བ་མ་ར་ལ་ས། འོ་དེ་ཚོ་རྗེས་འཇུག་དེ་ཚོ་10་ལ་རྗེས་འཇུག་10་ཟེར་གྱི་ཡོད་རེད། ཡི་གེ་ག་འདྲའི་ཆ་ཚང་གི་དབྱེ་བ་དེ་ཚོ་མར་ངོ་སྤྲོད་བྱེད་དགོས་རེད། ཨ་ནི་ད་དང་ས་གཉིས་ཡང་འཇུག་སྟེ། རྗེས་འཇུག་10འི་ནང་ནས་ད་དང་ཨ་ནི་ས་དེ་གཉིས་ག་རེ་རེད་ཟེར་ན་ཡང་འཇུག་ཟེར་བ་རེད། དེ་བྱས། ད་ད་ནི་ན་ར་ལ་གསུམ་དུ། ས་ནི་ག་ང་བར་མ་ཐོབ། ད་དེའི་རྗེས་ལ་བཤད་རྒྱུ་བཤད། ད་ག་ད་བ་མ་འ་སྔོན་འཇུག་ཡང་རྗེས་འཇུག་10འི་ནང་ནས་ག་བྱས་ད་བྱས་བ་མ་འ་དེའི་སྔོན་འཇུག་རེད་ད། འོ་དེ་ལབ་རེད། ད་དེ་ལབ་དུས་ཧ་གོ་འདུག་ཨེ། གོ་གི་འདུག་ད་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ན་འདི་འདྲས་རེད། ད་རེས་བོད་ཀྱི་ཡི་གེ་གཉིས་ཡོད་རེད་ལབ་རེད། དེའི་རྗེས་ལ་ཡ་གསལ་བྱེད་ལ་30་ཡོད་རེད། དབྱངས་བཞི་ཡོད་རེད་ཟེར་ལབ། ད་ད་ལྟ་འདི་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་གསལ་བྱེད་30་ལ་ཕར་དབྱེ་སོང་ན་བགོ་བཤའ་བརྒྱབ་ན། བགོ་བཤའ་བརྒྱབ་ན་བག་ལེབ་འདྲ་ཅིག་ཡིན་ན་བགོ་བཤའ་བརྒྱབ་ན། གསལ་བྱེད་30་ལ་བགོ་བཤའ་བརྒྱབ་ན། གསལ་བྱེད་30འི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྗེས་འཇུག་10་ཟེར་ཡ་གཅིག་ཡོད་རེད། ཨ་ནི་ཡང་འཇུག་གཉིས་ཟེར་ཡ་གཅིག་ཡོད་རེད། ཨ་ནི་སྔོན་འཇུག་ལྔ་ཟེར་ཡ་གཅིག་ཡོད་རེད་ཟེར་ལབ་དགོས་རེད། ད་ཧ་གོ་སོང་ཨེ། ཧ་གོ་སོང་། ཨ་ཡ། ཧ་གོ་སོང་། ད་སྤུ་གུ་དེ་ཚོ་ཧ་གོ་བ་བྱས། ད་དེ་ནས་ད་ད་ནས་ཨ་ནི་ཁྱོད་རང་རྗེས་འཇུག་ཟེར་ཡ་གཅིག་འདུག་ཨ། སྔོན་འཇུག་ཟེར་ཡ་གཅིག་འདུག་ཨ། ཡང་འཇུག་ཟེར་ཡ་གཅིག་འདུག་ཨ། དེ་ཚིགས་བཅད་གཅིག་གཉིས་གསུམ་བཞི་ལྔ་དྲུག་ཚིགས་བཅད་དྲུག་འདུག་དྲུག་པོ་འདི་ག་རེ་བཤད་ཀྱི་འདུག་ཟེར་ན། རྗེས་འཇུག་ཟེར་གཅིག་བཤད་སོང་། ཡང་འཇུག་ཟེར་གཅིག་བཤད་སོང་། སྔོན་འཇུག་ཟེར་གསུམ་བཤད་སོང་། དེའི་གི་ཚིགས་བཅད་དྲུག་དེའི་གི་ག་རེ་བཤད་ཀྱི་འདུག་ཟེར་མི་གཅིག་དྲི་བ་དྲིས་སོང་ན། ཁྱོད་རང་ད་རེས་སློབ་ཚན་གཅིག་ཚོགས་ནས་ཚིགས་བཅད་དྲུག་ལབ་སོང་ཨ། དེའི་ག་རེ་ལབ་ཀྱི་འདུག་ཟེར་ན། འོ་ད་དེ་གི་རྗེས་འཇུག་10་གཅིག་ཡོད་རེད་ཟེར་གྱི་འདུག་ཡང་འཇུག་གཉིས་ཟེར་བ་གཅིག་ཡོད་རེད་ཟེར་གྱི་འདུག་སྔོན་འཇུག་ལྔ་ཡོད་རེད་ཟེར་གྱི་འདུག་ཟེར། འོ་དེ་དྲི་བ་དེ་རེད། ལན་དེ་རེད་ལོ། ལགས་སོ་ལགས་སོ། འོ་དེ་རྗེས། ད་འོ་ན་ད་ནི་ཁྱོད་རང་ལ་ཡ་རྗེས་འཇུག་10་ཡོད་རེད་ལབ་ཀྱི་འདུག་བ། ད་འོ་ན་རྗེས་འཇུག་10་པོ་གོ་དོན་ག་རེ་རེད་ཟེར་ད། རེད་བ། དོན་དག་པོ་ག་རེ་རེད་ཟེར་ད། རྗེས་འཇུག་10་པོ་པོ་ག་འདྲས་ག་འདྲས་ཅིག་ལ་རྗེས་འཇུག་ཟེར་གྱི་ཡོད་རེད། རེད་བ། ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་སོང་ན། འོ། རྗེས་འཇུག་10་ཟེར་ཡ་དེ་ག་རེ་ཟེར་གྱི་འདུག་ཟེར་ན་འདི། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྗེས་སུ་འཇུག་པ་ན། མིང་གཞིའི་ཡི་གེ་རྗེས་སུ་འགྲོ་མཁན་ཅིག་ལ་རྗེས་འཇུག་ཟེར་གྱི་འདུག་ཟེར་ལབ་དགོས་རེད། མིང་གཞིའི་ཡི་གེ་ཀུན་གྱི་རྗེས་སུ་འཇུག་པ་ན། ད་འཇུག་ཡུལ་དུ་གྱུར་པ་ཅིག་ད་ཞིག་ཡག་ས་རུང་། མིང་གཞིའི་ཡི་གེ་ཀུན་གྱི་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་གྱི་འདུག་རེད་བ། རྗེས་འཇུག་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། མིང་གཞིའི་ཡི་གེ་རྗེས་སུ་འགྲོ་མཁན་ཅིག་ལ་རྗེས་འཇུག་ཟེར་གྱི་འདུག་ད་དེ་ང་ཚོ། དེ་གཉིས་ལས། མིང་གཞི་ཡི་གེའི་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་གྱི་འདུག་མིང་གཞི་ཡི་གེའི་རྗེས་སུ་འཇུག་པ་ན། འདི་རེད་ད། ད་མིང་གཞི་ཡི་གེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ། ད་རང་གི་འཇུག་ཡུལ་དུ་མ་ལབ་ན་མིང་གཞི་ཡི་གེ་རྗེས་སུ་འཇུག་པ་ན་རེད་བ། ད་ལྟ་རང་གི་འཇུག་ཡུལ་ཟེར་ཡ་དེ་ཧ་མ་གོ་ན། མིང་གཞི་ཡི་གེ་ཀུན་གྱི་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་དགོས་རེད། མིང་གཞི་ཡི་གེ་རྗེས་སུ་འཇུག་པ་ན་རེད་བ། མིང་གཞི་ཡི་གེ་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་དགོས་རེད་ཟེར། ཡ་ལ་མ་ལམ་ཟེར་ན། ཨ་ནི། རྗེས་འཇུག་ག་རེ་རེད། རྗེས་འཇུག་ལ་དང་མ་གཉིས་ཀ་རེད། མ། མ་རེད། མ་མ། མ་རེད་བ། ལ་འདི་ག་རེ་རེད། མིང་གཞི། ལ་འདི་མིང་གཞི། ཨོ་ལ་འདི་མིང་གཞི་རེད། ད་དེ་མ་འདི་ག་འདྲས་སེ་མིང་རྗེས་འཇུག་ཆགས་རེད་ཟེར། མ་འདི་རྗེས་འཇུག་རེད། ལ་འདི་ག་རེ་རེད་ཟེར་ན་མིང་གཞི་རེད། དེ་ཡིན་དུས་ལ་ག་རེ་རེད་ཟེར་ན་ད་ཁོ་རང་གི་དོན་དག་ལབ་ཀྱི་འདུག་ཨ། མིང་གཞི་ཡི་གེ་ལ་ཡིག་རེད། དེའི་རྗེས་སུ་འགྲོ་མཁན་གཅིག་ལ་རྗེས་འཇུག་ཟེར་བ་རེད། རྗེས་འཇུག་རྗེས་སུའི་རྗེས་ལ་འགྲོ་དགོས་རེད། ང་ཚོ་ཁོ་རྗེས་ལ་འགྲོ་གི་ང་རྗེས་རྗེས་རྗེས་ཡོང་གི་ཡིན་ད་ཟེར་ན་སུའི་རྗེས་ལ་ཡོང་གི་ཡོད་ཟེར་གྱི་ཡོད་རེད་བ། ད་སུའི་རྗེས་ལ་འགྲོ་དགོས་རེད་ཟེར་ན་ལ་ཡིག་གི་རྗེས་སུ་འགྲོ་དུས་ལ་རྗེས་འཇུག་ཟེར་བ་རེད། མིང་གཞིའི་རྗེས་ལ་འགྲོ་དུས་ལ་རྗེས་འཇུག་ཟེར་བ་རེད། ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་། ཧ་གོ། ར་ཇ་ད་ཇ་འགྲེང་བུ་རྗེ་ཟེར་རྗེས་ཟེར་དུས་ག་རེ་ཟེར་བ་རེད། འདི་རྗེས་ལ་འགྲོ་བ། ཨོ་རྗེས་ལ། ག་རེའི་རྗེས་ལ་འགྲོ་མཁན་ཟེར་ན། མིང་གཞིའི་རྗེས་ལ། ཨོ་མིང་གཞིའི་རྗེས་ལ་འགྲོ་མཁན་ཡིན་དུས་ལ་ཁོ་ལ་ཡ་རྗེས་འཇུག་ཟེར་བ་རེད། ཧ་གོ་སོང་ཨ། ད་ཕྲུ་གུ་ཚོ་ཡག་པོ་ཤེས་འདུག་ད་རྒན་ལགས། ཨོ་དེ་རེད། ཨོ། གསུངས་ད། སྔོན་འཇུག་ལ་ནི་མིང་གཞིའི་སྔོན་ལ་རེད་ར། ཨོ་རེད། སྔོན་འཇུག་ཟེར་ས་ང་བཏགས་སྔ་ན་རོ་སྔོ་ན་སྔོན་ཟེར་དུས་བསམ་བློ་བཏང་དགོས་རེད། ཨོ་སྔོན་ཟེར་དུས་སུའི་སྔོན་ལ་ཟེར་དགོས་རེད། ང་རང་སྔོན་ལ་ཟེར་དགོས་རེད། པ་ཕའི་སྔོན་ལ་ཟེར་དགོས་རེད། ཨ་མའི་སྔོན་ལ་ཟེར་དགོས་རེད། ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ཡི་གེ་མིང་གཞི་ཡི་གེ་སྔོན་ལ་ཡར་འགྲོ་མཁན་ཅིག་ལ་སྔོན་འཇུག་ཟེར་དགོས་རེད་བ། རེད་མ་རེད། རེད། རེད། ཨོ་དེ་རེད། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། སྔོན་ལ་ཡ་ཟེར་དགོས་རེད་བ། སྔོན་ལ་ཟེར་དགོས་རེད་བ། ཨོ་དེ་བཞིན་ཏེ། རྗེས་འཇུག་ཟེར་ད་ཁོ་རང་གི་དོན་དག་འདི་རེད་ད་འདི། མིང་གཞི་ཡི་གེ་ཀུན་གྱི་རྗེས་སུ་མིང་གཞི་ཡི་གེ་རྗེས་ལ་ཡར་འགྲོ་མཁན་གཅིག་ལ་རྗེས་འཇུག་ཟེར་དགོས་རེད། ད་དེ་ལ་འདྲ་མི་འདྲ་ཡོད་རེད་བ། དེ་ད་ངས་བྲི་གི་ཡིན་ད། ད་འདི་ཡི་གེ་གསུམ་པོ་འདི། ཡི་གེ་གསུམ་འདུག་བ་འདི་ལ་ཡ། འདུག་ག་ར་བཏགས་གྲ་ག་ཡི་གེ་གསུམ་ཡོད་རེད་བ། ག་ར་བཏགས་གྲ་ག་ས་གྲགས་གཅིག་ཡོད། ད་ངས་ཚོན་ཁྲ་ཅིག་བཏང་ནས། དེའི་ཚོན་ཁྲ་དེ་འབྲི། ཡེ་ཆེ། ད་ཡི་གེ་གསུམ་འདུག་ཨ། ཡི་གེ་མ་འདྲ་བ་གསུམ་འདུག་ཨ། འདུག་འདུག་ད་གསུམ་པོ་འདི། ངས་དང་པོ་ག་ར་བཏགས་གྲ་ཟེར་ག་འདི། འདི་ག་རེ་རེད། མིང་གཞི། སྔོན་འཇུག་སྔོན་འཇུག་སྔོན་འཇུག་མ་རེད་ད། སྔོན་འཇུག་ཡིན་སོང་ན་ང་ཚོ་ཀློག་དུས་ལས་དང་པོ་ནས་ཧ་གོ་གི་རེད། གའུ་ཟེར་ཀློག་འདུག་ཨ། བའུ། མའུ། ཨའུ་ཟེར་ཀློག་འདུག་ཨ། ཀློག་འདུག་ཀློག་མི་འདུག་ཀློག་འདུག་ད་ནི་ད་ལྟ་ལ་ཡ། གའུ། གའུ་ཟེར་ཀློག་སོང་ཡ། ཀློག་མ་སོང་། མ་སོང་། ཀློག་མ་སོང་། བའུ་ཟེར་ཀློག་མ་སོང་ཨ། སྔོན་འཇུག་ལྔ་ཡོད་རེད་ལབ་སོང་ཨ། ག་ཡོད་རེད་ལབ་སོང་ཨ། ད་ཡོད་རེད་ལབ་སོང་ཨ། དའུ་ཟེར་ཀློག་མ་སོང་ཨ། ཨ་ནི་བ་ཡོད་རེད་ལབ་སོང་ཨ། བའུ་ཟེར་ཀློག་མ་སོང་། མ་ཡོད་རེད་ལབ་སོང་། མའུ་ཟེར་ཀློག་མ་སོང་། འ་ཡོད་རེད་ལབ་སོང་། འའུ་ཟེར་ཀློག་མ་སོང་། སྔོན་འཇུག་ལྔ་མིན་ཡོད་མ་རེད་བ། དེ་མེད་དུས་ད་འདིའི་ནང་ལ་སྔོན་འཇུག་མི་འདུག་བ། མི་འདུག་དེ་དུས་ལ་སྔོན་འཇུག་མེད་སོང་ན་ཡི་གེ་འདི་མིང་གཞི་རེད། ཨ་གོ་སོང་ཡ། ཨ་གོ་སོང་། ད་མིང་གཞིའི་རྗེས་ལ་ཡ་ག་འདི་ག་རེ་རེད། རྗེས་འཇུག་རྗེས་འཇུག་ཨོ་རྗེས་འཇུག་རེད། རྗེས་འཇུག་ཨོ་རྗེས་འཇུག་ག་རེ་རེད། ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞིའི་རྗེས་སུ་འགྲོ་མཁན་ཡིན་དུས་ལ་ཁོ་ལ་རྗེས་འཇུག་ཟེར་ལབ་རེད། ད་ས་འདི་ག་རེ་རེད། ཡང་འཇུག་འཇུག་ཨོ་ཡང་འཇུག་རེད། ཡ། ཡང་འཇུག་གི་འདི་ལ་ཡ། གོ་དོན་ཡོད་རེད་ད། ད་དང་ས་གཉིས་ཡང་འཇུག་ད་དང་ས་གཉིས། ཡང་འཇུག་ལ་ག་ཚོད་ཡོད་རེད་ལབ་སོང་། གཉིས། གཉིས། ད་དང་གཉིས་ཡོད་རེད་ལབ་སོང་ཨ། ཁྱེད་ཚོ་སྦྱོང་དུས་དེ་དཔེ་ཡག་པོ་ཤེས་ཀྱི་འདུག་ཡ། དངོས་གནས་འདུག་ད། ད་ཡང་འཇུག་གི་དོན་དག་རེད་ད། ཡང་འཇུག་གི་དོན་དག་ཡང་འཇུག་གཉིས་ཡོད་རེད་ཟེར་ན། ད་དང་ས་གཉིས་ལབ་ཡོད་རེད་ཟེར་ལབ་རེད། ད་ཡང་འཇུག་ཟེར་དུས་ག་འདྲའི་གཅིག་ལ་ཡང་འཇུག་ཟེར་དགོས་རེད་ཟེར་སོང་ན། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན། ས་དེ་ང་ཚོ་ཡང་འཇུག་རེད་ལབ་རེད་བ། རེད་མ་རེད། རེད། རེད། ཨོ། ད་ཡིན་པའི་རྒྱུ་མཚན། ཡང་འཇུག་ཡིན་པའི་རྒྱུ་མཚན་དེ་རྗེས་འཇུག་གི་རྗེས་ལ་འདུག་བ། འདི་འདུག་མི་འདུག་འདུག་འདུག་ཨོ། ཁོ་རང་དོན་དག་ཁོ་རང་འདི་འདུག་བ། རྗེས་འཇུག་གི་རྗེས་སུ་ལབ་འདུག་བ། ཨ་ནི་ས་དེ་རྗེས་འཇུག་གི་རྗེས་སུ་ཡོད་དུས་ལ་ཁོ་ལ་ཡང་འཇུག་ཟེར་ལབ་རེད། ཡང་འཇུག་ལབ་པའི་རྒྱུ་མཚན་དེ་རེད། རྗེས་འཇུག་ག་དེ་རྗེས་འཇུག་རེད་ཤག་ཨ་ནི་དེ་ཡིན་དུས་ས་དེ་རྗེས་འཇུག་གི་རྗེས་སུ་ཡོད་དུས་ལ་ཁོ་ཡང་འཇུག་ཟེར་བཏགས་པ་རེད། ཨོ་དེ་རེད། ད་ད་དུང་ཡི་གེ་མང་པོ་ཡོད་ད། ད་ཡི་གེ་ཆེ་ཚང་། རྒན་ལགས། ཨོ། ག་འོག་ལ་གཅིག་འདུག་ཨ། དེ་ག་རེ་རེད་ནི། ར་བཏགས། ག་འོག་ལ་ག་རེ་འདུག་ར་བཏགས་འདུག་ཨ། ཨ་ལས། ར་བཏགས་དེ་འདོགས་ཅན་རེད། འདོགས་ཅན། འདོགས་ཅན་གྱི་ཡི་གེ་ག་ཚད་ཡོད་རེད། འདོགས་ཅན་བཞི། ཨོ་བཞི་ཡོད་རེད་བ། འདོགས་ཅན་རེད། ར་བཏགས་དེ་འདོགས་ཅན་རེད། ད་ད་ལྟ་གི་ལས་སླ་བོ་སྒོ་ནས་ལབ་དགོས་རེད་ད། གཞུག་གུ་ལ་དཀའ་ལས་ཁག་ཏུ་ཁག་ཏུ་ཁག་ཏུ་འགྲོ་གི་རེད་ད། པི། སྒོམ། སྒོམ། ད་ཡི་གེ་ལ་ཡ་ཚོགས་འདྲ་མ་འདྲ་བ་གསུམ་འདུག་ཨ་ང་ཚོ། འདུག་ད་དེ་ཡ། འདུག་ད་སྔོན་འཇུག་ཡི་གེ་ག་ཚད་ཡོད་རེད། སྔོན་འཇུག་ཡི་གེ་ག་ཚད་ཡོད་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ་ཡོད་རེད་བ། སྔོན་འཇུག་ལྔ་པོ་དེ་ག་རེ་རེད། ག་ད་བ་མ་འ་སྔོན་འཇུག་ཨོ། ག་ད་བ་མ་འ་སྔོན་འཇུག་ག་ད་བ་མ་འ། སྔོན་འཇུག་སྔོན་འཇུག་ལྔ་བྱས། སྔོན་འཇུག་ཟེར་དུས་ག་འདྲས་ལབ་འདུག་མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། སྔོན་འཇུག་ཟེར་ཡ་དེ་མིང་གཞིའི་ཡི་གེ་སྔོན་ལ་འགྲོ་དགོས་འདུག་ཨ། འདུག་མི་འདུག་འདུག་ཨོ་དེ་རེད། ད་འདིའི་ནང་ལ་ཡ་བ་འོག་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་ཅིག་འདུག་ཨ། ད་དེ་ཁྱོད་ཚོ་དཀའ་ལས་ཁག་སོང་ཟེར། བ་འོག་ས་ག་བཏགས་སྒ་ན་རོ་སྒོ་མ་སྒོམ་ཟེར་དེ། ཡ། ད་དེ་ལས་ལས་སླ། བ་འོག་ག་ན་རོ་སྒོ་ས་སྒོ་ཟེར་བྲིས་ཡིན། རེད་བ། བ་འོག་ག་ན་རོ་སྒོ་ས་སྒོ་ཟེར་དུས་ལ། བ་འོག་ག་ན་རོ་སྒོ་ས་སྒོ་ཟེར་ཡི་གེ་ཀློག་འོང་དུས་ལ་ཡ། ཡི་གེ་འདི་གསུམ་ནང་ནས་ཀྱི་སྒྲ་གདངས་གཙོ་བོ་དེ་ག་རེ་སླེབས་ཀྱི་འདུག་བ་ག་ས་དེའི་ནང་ལ་ཡ། ང་ཚོ་ཀློག་འོང་དུས་ལ་བ་འོག་ག་ན་རོ་སྒོ་ས་སྒོ་ཟེར་ཀློག་འོང་དུས་ལ་ག་རེ་གོ་གི་འདུག་ད་ཡི་གེ་དེ་གསུམ་ནང་ནས་ཤུགས་ཆེ་ཤོས་དེ་ག་རེ་གོ་གི་འདུག་ཁྱོད་ཚོ། བ་འོག་ས། བ་འོག་ག་ན་རོ་སྒོ་ས་སྒོ་ཟེར་སྒྲ་གདངས་ཆེ་ཤོས་དེ་ག་རེ་གོ་གི་འདུག་ག། ས། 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 ག་ན་རོ་གོ། ག་ན་རོ་གོ། ས། ག་ན་རོ་གོ་ས་གོས། གོས། ག་ན་རོ་གོ། ཡ་ཡ་ཡ། ད་སྒྲ་གདངས་གཙོ་བོ་དེ་ག་དེ་རེད། ད་ག་དེ་རེད། ག་ཧ་གོ་སོང་ངས། ཧ་གོ་སོང་། ད་དེ་ཧ་མ་གོ་ན་འདི་འདྲ་རེད། དཔེར་ན་ཀློག་འོང་དུས་ལ་བ་འོག་ག་ན་རོ་སྒོ་ས་སྒོ་ཟེར་ཀློག་སོང་ཨ། ཀློག་སོང་ཀློག་མ་སོང་། ཀློག་སོང་། ཀློག་སོང་། དེ་ཀློག་འོང་དུས་ལ་བའོ་ཟེར་ལབ་འོང་དུས་ལ་བ་དེ་སྔོན་འཇུག་ཡིན་པའི་གཞིར་བཞག་རེད། ཧ་གོ་སོང་ངས། ཧ་གོ་སོང་། ཨོ་དེ་ཡིན་དུས་ལ་ད་བ་དེ་སྔོན་འཇུག་རེད་དོ། སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སྔོན་འཇུག་གི་རྗེས་ལ་ག་རེ་སླེབས་རེད། མིང་གཞི་རེད་བ། མིང་གཞི་རེད་བ། རེད་མ་རེད། ག་དེ་མིང་གཞི་རེད་བ། ག་དེ་མིང་གཞི་རེད། མིང་གཞིའི་ཡི་གེ་སྔོན་དུ་འགྲོ་མཁན་དེ་ལ་སྔོན་འཇུག་ཟེར་བཏགས་པ་རེད། སྔོན་འཇུག་ཡིན་པའི་རྒྱུ་མཚན་དེ་རེད། ཁོ་ག་རེའི་སྔོན་ལ་འགྲོ་དུས་ལ་ཡང་སྔོན་འཇུག་བཏགས་རེད་ཟེར་དུས་ལ། མིང་གཞིའི་སྔོན་ལ་ཡོད་དུས་ལ་ཡང་སྔོན་འཇུག་ཟེར་བཏགས་རེད། ཧ་གོ་སོང་ཨ། འོ་དེ་རེད། ད་སྔོན་འཇུག་གི་རྗེས་ལ་མིང་གཞི་ཡོད་ཡོད་ག་རེ་དང་། སྔོན་འཇུག་གི་རྗེས་ལ་ཡ་རྗེས་འཇུག་ཡོད་རེད་ལབ་ན་རྦད་དེ་ནོར་རེད་ད། སྔོན་འཇུག་གི་རྗེས་ལ་ག་རེ་ཡོད་རེད། མིང་གཞི་རེད། ཁོ་དང་པོ་ལབ་དུས་ལ་སྐད་ཆ་ལབ་དུས་ལ་སྔོན་འཇུག་ཟེར་དུས་མཛུབ་གུ་བཙུགས་ས་གཅིག་ཡོད་རེད་བ། ག་རེ་ལ་བརྟེན་ནས་སྔོན་འཇུག་ལབ་དགོས་རེད། མིང་གཞི་ལ་བརྟེན་ནས་སྔོན་འཇུག་ལབ་དགོས་རེད། མིང་གཞིའི་སྔོན་ལ་ཡོད་དུས་སྔོན་འཇུག་ཟེར་ལབ་རེད། མིང་གཞིའི་རྗེས་ལ་ཡོད་དུས་རྗེས་འཇུག་ཟེར་ལབ་རེད། དེ་མ་གཏོགས་ཀྱི། མིང་གཞི་ཁྱོན་ནས་མཛུབ་གུ་མ་བཙུགས་ནས་ཨ་ནི་སྔོན་འཇུག་ཟེར་ལབ་ཡ་ཡོད་མ་རེད་ད། མིང་གཞི་མེད་ན་སྔོན་འཇུག་ལབ་གི་མ་རེད་ད། རེད་བ། རེད། རེད་མ་རེད། རེད། སྔོན་ལ་ལབ་དགོས་རེད། སྔོན་ཟེར་དུས་ག་རེའི་སྔོན་ལ་ལབ་དགོས་རེད། མིང་གཞིའི་སྔོན་ལ་ལབ་དགོས་རེད། མིང་གཞི་མེད་སོང་ན་སྔོན་ཟེར་ལབ་ས་མེད་བ། འོ་དེ་རེད་ད། དེ་ཡིན་དུས་ལ་ག་རེ་རེད། མིང་གཞིའི་སྔོན་ལ་ཡོད་མཁན་དེ་ལ་སྔོན་འཇུག་ལབ་དགོས་རེད། ད་མིང་གཞི་ག་རེད། ག་གི་རྗེས་ལ་ས་འདུག་བ། ས་དེ་མིང་གཞིའི་རྗེས་ལ་ཡོད་དུས་ལ་དེ། མིང་གཞིའི་ཡི་གེའི་རྗེས་སུ་འགྲོ་མཁན་དེ་ལ་རྗེས་འཇུག་ཟེར་བཏགས་པ་རེད། ཧ་གོ་སོང་ཨ། གོ་སོང་གོ་མ་སོང་། ཧ་གོ་སོང་། ད་འདི་འདྲ་ཅིག་ཡོད་སོང་ན། ཡི་གེ་འདི་འདྲ་ཅིག་ཡོད་ན། ཀ་ཞབས་ཀྱུ་ཀུ་ན་ད། ཀ་ཞབས་ཀྱུ་ག་འདྲས་སེ་ཀློག་དགོས་རེད། ཀུ་ན་ད། ཀ་ཞབས་ཀྱུ་ཀུ་ན་ད་ཀུན། ཀ་ཞབས་ཀྱུ་ཀུ་ན་ད་ཀུན་ཟེར་ཀློག་དགོས་རེད། དཔེ་ཡག་པོ་ཀློག་སོང་། ཡི་གེ་ཀློག་སྟངས་ཡག་པོ་ཀློག་སོང་། ད་ང་མ་གཅིག་ལ་ཡ་དྲི་བ་དང་། འདི་ཚིག་རེད། ག་རེ་ཟེར། དེ་ཀ་ཞབས་ཀྱུ་ཀུ་ན་ད་ཀུན། འདི་ཚིག་རེད། ཚིག་རེད། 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 ཨ་ལགས། ད་ཐེངས་འདིའི་ནང་ལ་ང་མ་གཅིག་དྲི་བ་བཏང་གི་ཡིན། ད་ཡང་ཁྱོད་ཚོ་གྲོལ་མ་འགྲོ་ཨ། གྲོལ་འགྲོ་ལ་ཉེན་ཁ་འདུག་ད། ཡ་བསྟན་འཛིན་ཤེས་རབ་ལ་ཡིན་ད། ཡ་ཡ། ད་ཀ་འདི་ག་རེ་རེད། མིང་གཞི་རེད། སྔོན་འཇུག་རེད། ག་རེ་རེད། མིང་གཞི་རེད། ཨོ། ཀ་མིང་གཞི་རེད། ད་ང་ཚོ་ལས་སླ་པོ་ཧ་གོ་གི་རེད། ག་རེ་བྱས་ནས་ཧ་གོ་གི་རེད་ཟེར་ན། རྗེས་འཇུག་མ་རེད། རྗེས་འཇུག་མ་རེད། ཀ་རྗེས་འཇུག་མ་རེད། རྗེས་འཇུག་10འི་ནང་ན་ཡོད་མ་རེད། ག་ང་ད་ན་བ་མ་ར་ལ་ས་ཟེར་དེ་མ་གཏོགས་ཀྱི་དེའི་ནང་ན་ཀ་མི་འདུག་ཨ། རྗེས་འཇུག་ནི་རེད་མི་འདུག་ད་སྔོན་འཇུག་ནང་རེད་འདུག་ཡ། སྔོན་འཇུག་ག་ད་བ་མ་འ། སྔོན་འཇུག་ལྔ་ཡོད། དེའི་ནང་ན་ཀ་མི་འདུག་ད་ཡང་འཇུག་རེད་འདུག་ཡ། ཡང་འཇུག་ནང་ལ་ད་དང་ས་གཉིས་དེ་ནི་རེད་མི་འདུག་དེ་ཡིན་དུས་ཀ་དེ་ད་མིང་གཞི་ཡིན་ག་རེ་བཞག་ད་ང་ཚོ་འདི་འདྲའི་བསམ་བློ་བཏང་དུས་ཧ་གོ་འདུག་ཨ། ཧ་གོ་འདུག་ཨོ་དེ་བྱས། ད་ན་དེ་ག་རེ་རེད། ན་དེ་རྗེས་འཇུག་མ་རེད། རྗེས་འཇུག་རེད། རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། ག་ད་བ་མ་འ་སྔོན་འཇུག་ག་ད་བ་མ་འ། ཨོ་མ་རེད། ད་ངས་ད་རེས་བསམ་བློ་བཏང་དུས་ག་རེ་ལབ་སོང་བ། རྗེས་འཇུག་ཟེར་དུས་སུའི་རྗེས་ལ་ཡོད་མཁན་ཟེར་དུས་ཡི་གེ་ལ་བསམ་བློ་བཏང་དགོས་རེད་ད། རྗེས་ཟེར་དུས་རེད་བ། ཡི་རེད། མིང་གཞིའི་རྗེས་ལ་འཇུག་དགོས་རེད། ཨོ་ཏག་ཏག་དེ་འདྲས་ལབ་དུས་སྤུས་དག་ཁོ་རང་རེད་འདི། ད་དེ་ག་རེ་ཁྱོད་རང་ལབ་ལ་ཕྱིན་ན་ཨ་ནི་ད་དེ་རྗེས་འཇུག་རེད། ག་ད་བ་མ་འ་སྔོན་འཇུག་དེ་མ་རེད་ཟེར། ད་ལྟ་ག་རེ་རེད། ན་དེ་རྗེས་འཇུག་རེད་ད། ཡིན་པའི་རྒྱུ་མཚན་དེ་འདི། མིང་གཞིའི་ཡི་གེའི་རྗེས་སུ་འགྲོ་དུས་ལ་རྗེས་འཇུག་ཟེར། མིང་གཞིའི་ཡི་གེ་ཀ་ཡིག་གི་རྗེས་སུ་ཡོད་དུས་ལ་ཁོ་ལ་ཡ་རྗེས་འཇུག་ཟེར་བཏགས་པ་རེད། རེད་མ་རེད། རེད། རེད། འོ་དེ་དཔེ་ཡག་ད་ད་དེ་ག་རེ་རེད། ཡང་འཇུག་ཡང་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། ཡང་འཇུག་ཟེར་འདུག་ཨ། ཡང་བསྐྱར་འགྲོ་མཁན། དེ་ག་རེ་རེད། ཡང་འཇུག་གི་དོན་དག་ག་བ་འདུག་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པ་ན་ཟེར་འདུག་ཨ། རྗེས་འཇུག་གི་རྗེས་ལ། ཡང་འཇུག་ཟེར་བ་དེ་ག་རེ་གི་རྗེས་ལ་འགྲོ་དགོས་འདུག་ག་རེ་ཟེར། ཡང་འཇུག་ཟེར་བ་དེ་ག་རེ་གི་རྗེས་ལ་འགྲོ་དགོས་འདུག་རྗེས་འཇུག་རྗེས་འཇུག་གི་རྗེས་ལ་འགྲོ་དགོས་འདུག་ཨ། ཡ་ཡ། ད་དེ་ཡིན་དུས་ལ་ཡ་ད་དེ་ག་རེ་རེད། ད་དེ་ཡང་འཇུག་རེད། ཡང་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། རྗེས་འཇུག་རྗེས་ལ་ཡོང་གི་རེད། ཨོ་ཏག་ཏག་ཨོ་དེ་རེད། ཨོ་དེ་དཔེ་ཡག་པོ། བསྟན་འཛིན་ཤེས་རབ། ལན་ཡག་པོ་ཡག་པོ། ད་རྣམ་གསལ་མཐོང་ཡག་མི་འདུག་ད་དང་ས། ཨོ་རྣམ་གསལ་བལྟས་ཏེ་ཤི། ཁྱོད་ཚོ་ཧ་གོ་སོང་ངས། ཧ་གོ། རྗེས་འཇུག་དང་། སྔོན་འཇུག་དང་ཡང་འཇུག་ཧ་གོ་སོང་གོ་མ་སོང་། ཧ་གོ་སོང་། ཧ་གོ། བསྟན་འཛིན་ལྷུན་གྲུབ་ལགས་ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། ཡ་ཡ་ཡ། ད་ངས་ཡང་བསྐྱར་དྲི་བ་གཅིག་བཏང་གི་ཡིན་ད་རེད་བ། ཡ། ལགས་སོ། འོ་བ་ཡ་བཏགས་བྱ་ན་རོ་བྱོ་ར་སྦྱོར། སྦྱོར་ར་ད་སྦྱོར། ཨེ་གོ་ཨེ་གོ་ཨེ་གོ་ཨེ་གོ། ད་དེ་རིང་དེ་འདི་ཤེས་ར་མེད་ད། ད་མི་གཞན་དག་ལ་ཡིན་ད། དེ་རིང་སུ་གཅིག་ལབ་དགོས་ན་ནི་དེ། བསྟན་འཛིན་བསོད་ནམས་འདི་རིག་པ་ཡག་པོ་ཞེ་པོ་རེད། ཧ་ལས། འདི་འདི་རེད་ད། བསྟན་འཛིན་ཤེས་རབ་ཡིན། བསྟན་འཛིན་བསོད་ནམས་ཡིན་ད་ད། ཁོ་མི་རིག་པ་ཡག་པོ་ར། བསྟན་འཛིན་བསོད་ནམས། ལགས་ལགས། འདི་གཅིག་ཀློག་ད་རེད་བ། ཁྱོད་གཅིག་ཀློག་ད། འ་འོག་བ་ཡ་བཏགས་བྱ་ན་རོ་བྱོ་ར་ད་སྦྱོར། སྦྱོར་ར་ད་སྦྱོར་ཟེར་ལབ་རེད་བ། ད་དེ་ཡིན་དུས་ལ་ཡ་འདིའི་ནང་ལ་སྔོན་འཇུག་ག་རེ་རེད། མིང་གཞི་ག་རེ་རེད། མིང་གཞི་ག་བ་ཡ་བཏགས་བྱ་ན་རོ་བྱོ། བ་ཡ་བཏགས་མ་རེད། བ་རེད་བ། ཨོ་བ། ཡ་བཏགས་དེ་འདོགས་ཅན་རེད། ན་རོ་དེ་དབྱངས་རེད། མིང་གཞི་དེ་ག་རེ་རེད་ཟེར་ན་བ་དེ་རེད། རེད་བ། རེད་མ་རེད། རེད། ཨ་ཡ་ད་ངས་དྲི་བ་གཅིག་བཏང་གི་རེད་ད། འ་དེ་སྔོན་འཇུག་རེད་བ། རེད། སྔོན་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞི་སྔོན་ལ་ཡོད་རེད། ཨོ་མིང་གཞི་ཏག་ཏག་ཁོ་རང་དེ། མིང་གཞི་ཡི་གེ་སྔོན་དུ་འགྲོ་མཁན་ཡིན་དུས་ཁོ་ལ་ཡ་སྔོན་འཇུག་ཟེར་ལབ་ཀྱི་རེད། ད་ར་དེ་ག་རེ་རེད། རྗེས་འཇུག་རྗེས་འཇུག་ཡིན་པའི་རྒྱུ་མཚན་ག་རེ་རེད། མིང་གཞི་རྗེས་ལ་ཡོད་རེད། ཨོ་ཏག་ཏག་དེ་ང་ཚོ་ད་རེས་གོ་དོན་དེ་ཡོད་ཨ། མིང་གཞི་ཡི་གེ་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར་གྱི་ཡོད། ད་ད་དེ་ག་རེ་རེད། ཡང་འཇུག་ཡང་འཇུག་ཡིན་པའི་རྒྱུ་མཚན། རྗེས་འཇུག་གཞུག་ལ་ཡོད་རེད། ཨོ་ད་ད་དེ་ཆོས་རྣམས་དཔེ་མི་རིག་པ་ཡག་པོ་རེད་འདི། ཁོ་ཁ་ཙམ་འདི་རེད་བ་དེ། རིག་པ་ཡག་པོ་རེད། ཡ་ཡ་ད་ཁྱོད་ཚོ་དྲི་བ་བཏང་མཁན་ཡོད། དྲི་བ་བཏང་མཁན་མེད།